དྭགས་རྒྱལ་ཡོངས་ཀྱི་སྐད་འཕྲིན་གླེང་སྟེགས་འདིའི་ཐོག་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་གྲོགས་པོ་ཚངས་ལྡན་ལགས་ཀྱིས་དུས་ཚོད་རིང་པོ་ཅིག་གི་སྔོན་ནས་གླེང་སྟེགས་འདི་གི་ནང་ལ་ལོག་གི་སྐོར་ཅིག་བཤད་རོགས་གྱིས་ཟེར་ནས་ཐེངས་ཁ་ཤས་ཅིག་གསུངས་ཀྱི་འདུག་དེ་ཡིན་དུས་ད་ལོག་གི་སྐོར་མང་པོ་ཞིག་ཤོད་ཡོང་ཡ་ཕལ་ཆེར་ཡོད་རྒྱུ་མ་རེད་བསམ་གྱི་འདུག་སྔོན་མ་གླེང་སྟེགས་གཅིག་གི་ནང་ལོགས་ལ་ངས་ལོག་གི་འབྱུང་ཁུངས་ཀྱི་སྐོར་ལ་ཏོག་ཙམ་བཤད་པ་རེད། ཝི་ཀི་པི་ཌི་ཡ་དང་ད་ལྟ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་ཚོའི་ནང་ལོགས་ལ་བཤད་སྟངས་ཏོག་ཙམ་ཅིག་ཚུར་ཞུས་ཡོད་པ་དེ་ཁོང་ཐུགས་མཉེས་པ་འདྲ་བོ་བྱུང་ནས་ད་དེ་བཤད་རོགས་གྱིས་གསུང་དགོས་ས་རེད་བསམ་གྱི་འདུག་དེ་ཡིན་དུས་ད་དེ་རིང་འདི་ལོག་སྐོར་ཚིག་ཁ་ཤས་ཅིག་ཞུས་ནས། དེ་གཞན་དག་རྣམ་པ་ཚོ་ལ་ཡང་དྲི་བ་འདྲ་བོ་ཡོད་ན་དེ་ཁ་ལ་དེ་ཚོ་གསལ་བཤད་འདྲ་བྱས་པ་ཡིན་ན་ཐུགས་ཕན་གསོས་ཆེ་ཡོད་རྒྱུ་རེད་བསམ་གྱི་འདུག་ད་དང་པོ་ལོག་སྐོར་ལ་མང་པོ་བཤད་ཡོང་ས་གང་ཡང་མི་འདུག་ང་ཚོ་ཚང་མ་ཆ་ཡོད་རྒྱུས་ཡོད་འདྲ་བོ་ཅིག་རེད། ལོག་དང་མཉམ་དུ་ཡར་འཚར་ཡོང་མཁན་ཅིག་རེད། ང་འདྲ་ཡིན་ན་དམིགས་བསལ་གྱི་ལོག་གི་མཛོ་དང་ལུ་གུ་གི་མཛོ་མང་པོ་འགྲོ་མྱོང་། དེ་ཚོ་དེ་ང་གི་མི་ཚེ་ལོ་རྒྱུས་ཀྱི་ནང་ལོགས་ལ་ལེ་ཚན་འདྲ་དཔེ་ཙམ་དཔེ་ཙམ་ཁྲིད་ཀྱི་ཡོད། ཐོག་མར་ལོག་གི་མིང་གི་ཐོགས་སྟངས་ཀྱི་ཆ་ནས་བཤད་ཡོང་དུས་ལོག་ཟེར་ཡ་དེ་ལ་ཞབས་ཀྱུ་ལོ་ག་རྒྱ་ལོག་ཟེར་ཡ་དེ། དངོས་པོ་གང་ཡང་རུང་བ་ཅིག་ཕར་ཤམ་ཤམ་འདྲ་བོ་མ་ཡིན་པ་ཐུང་ཐུང་འདྲ་བོ་མ་ཡིན་པ་མར་རིང་པོ་ལ་གི་ལུ་གི་ཡོད་མཁན་དེ་འདྲ་ལ་ཟེར་གྱི་འདུག་མི་གི་གདོང་པ་འདྲ་བོ་ཅིག་ཡིན་ན་འགྲམ་པ་དེ་ཚོ་ནས་ཤ་རྒྱགས་པ་འདྲ་བོ་མར་དེ་འདྲ་འདྲ་བོ་ཡོད་ན་ཨ་ནི་གདོང་པ་ལུག་ལུག་འདྲ་བོ་ཟེར། དེ་ལྟར་དེ་འདྲའི་སྐད་ལ་ལོག་ཟེར་ལབ་ཀྱི་ཡོད་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་ང་ཚོ་གཡང་དཀར་ལོག་ལ་མིང་དེ་ཐོགས་པའི་རྒྱུ་མཚན་ག་རེ་ཟེར་ཡོང་དུས། ཨ་ནི་ཤ་ལོག་ལོག་ཚིལ་ལོག་ལོག་བལ་ལོག་ལོག་བལ་གྱི་ཁ་ཆུ་ལོག་ལོག་ད་ཁོ་ལ་ལོག་ལོག་མང་པོ་ཞིག་ཡོད་རེད་ཟེར། དེ་འདྲའི་གི་ཐོག་ནས་ཁོ་ལ་ལོག་ཟེར་ཐོགས་པ་རེད་ཟེར་གྱི་ཡོད་རེད། ད་ལོག་ཁོ་རང་གི་ལོག་ཁོ་རང་ཟེར་ན་མི་འདུག་ལོག་ཟེར་བའི་ཚིག་དེ་ད་ལྟ་གི་འགྲེལ་བཤད་དེ་བལྟས་ཡ་ཡིན་ན་ཐོག་མའི་ཆ་ལ་ཕལ་ཆེར་ཁྱད་ཆོས་བརྗོད་པའི་མིང་འདྲ་བོ་ཅིག་རྣམ་འགྱུར་སྟོན་པ་བཟོ་ལྟ། དཔེར་ན་གདོང་པ་ལུག་ལུག་ཟེར་ཡོང་དུས་གདོང་པ་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། གདོང་པ་དེ་གི་ཁྱད་ཆོས་ཅིག་བསྟན་གྱི་ཡོད་རེད་བ། ཁོ་ལུག་ལུག་རེད་ཤག་རྡ་རྡ་རེད་ཤག་ཤམ་ཤམ་རེད་ཤག་ནར་ནར་རེད་ཤག་ཟེར་དེ་ཚོ་དེ། ནར་ནར་དང་ཤམ་ཤམ་དང་ལུག་ལུག་ཟེར་དེ་ཚོ་དེ། མིང་རང་མ་ཡིན་པ་བྱས་ནས། མིང་ཚིག་གཅིག་ལ་འགྲེལ་བཤད་རྒྱག་ཡང་ན་མིང་རྐྱང་གཅིག་ལ། ཡུལ་དངོས་པོ་གཅིག་གི་རྣམ་འགྱུར་དེ་འགྲེལ་བཤད་རྒྱག་ཡག་གི་ཚིག་ཅིག་རེད་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་གི་ལུག་ལུག་ཡིན་བསྡད་པ་མང་པོ་ཅིག་འཛོམས་བསྡད་མཁན་གྱི་སྲོག་ཆགས་ཅིག་ལ་ད་ལོག་ཟེར་མིང་ལ་བེད་སྤྱོད་བཏང་བ་རེད་ཟེར་ལབ་ན་ཕལ་ཆེར་འགྲིག་ཡོད་པའི་བཟོ་འདྲ་བོ་རེད་ཤག་སྤྱིར་བཏང་གི་ལོག་དང་འབྲེལ་བའི་བཤད་སྲོལ་འདྲ་བོ་དེ་ང་ཚོ་བོད་ལ་ཧ་ཅང་གི་མང་པོ་རེད་འདུག་ལོག་དང་འབྲེལ་བའི་གཏམ་དཔེ། ལོག་ཨ་མོ་ར་ཆུ་སྨད་ཀྱི་བདུད། ཚ་བོ་ཚ་ན་གཞོང་པའི་བདུད་ཟེར་ཏེ། དེ་འདྲའི་གི་གཏམ་དཔེ་ཡོད་རེད་བ། སྐབས་འདི་བདུད་ཟེར་དེ་དགྲ་གོ་དོན་རེད། ལོག་ཨ་མོ་ཟེར་དེ་ར་ཅོ་ཡར་འཚང་འོང་ན་ནི་འདུག་སེ་མར་འགུག་ནས་མིག་ལ་མར་ཟུག་ཡོང་ཡ་མིག་ལ་དགྲ་བྱེད་དེ་དེ་འདྲ་ཡོང་གི་ཡོད་རེད་བ། དེ་ནས་ཕྱིར་གཡང་དཀར་ཁྱུ་གཅིག་ལ་ནང་དུ་མ་རེད་བུ་རེ་རེད་ཟེར་བའི་བཟོ་འདྲ་བོ། ད་གང་ལྟར་ལོག་དང་འབྲེལ་བའི་གི་གཏམ་དཔེ་ཧ་ཅང་གི་མང་པོ། གླིང་གེ་སར་གྱི་སྒྲུང་གི་ནང་ལོགས་ལ་ཡང་ལོག་གི་རྫོང་ཟེར་ཅིག་གི་སྒྲུང་མང་པོ་ཅིག་འདུག་གནའ་སྔ་མོ་ཡིན་ན་སྐད་གྲགས་ཆེ་ཤོས་ཟེར་ན་མི་འདུག་ཡོངས་གྲགས་འདྲ་བོ་དེ་བར་པའི་ལུག་རྫོང་ཟེར་དེ་རེད། ད་ཕྱིས་སུ་ལུག་རྫོང་མང་པོ་ཞེ་དྲག་ཡོད་རེད། རྩི་རང་ལུག་རྫོང་། རྣམ་གླིང་ལུག་རྫོང་། ཚ་བའི་ལུག་རྫོང་། སྦེ་ར་ལུག་རྫོང་། དེ་ཚོ་ལུག་རྫོང་མང་པོ་ཞེ་པོ་ཅིག་ཕབ་ས་གི་སྒྲུང་ མང་པོ་ཅིག་བསྟུད་མར་འདོན་ཡོང་རོ། དེ་ཚོ་ནང་ལོགས་ལ་ད་ལོག་གི་ཁྱད་ཆོས་འདྲ་བོ་དེ་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་གཏོགས་ཞེ་དྲག་གི་དམིགས་བསལ་གྱི་གང་མེད་པའི་བཟོ་འདྲ་བོ་རེད། ད་སྒྲུང་ཁོ་རང་དང་ས་ཁུལ་དང་འཛིང་སྟངས་རྒྱག་སྟངས་དང་མི་དང་ཡུལ་འདྲ་བོ་དེ་ལོགས་ཀ་ཆགས་འགྲོ་མ་གཏོགས་གི། ད་ལོག་གི་ནང་ལོགས་ནས་གཙོ་བོ་དེ་ར་བཞི་ར་སྒོ་བཞི་ཟེར་ར་ཕྱོགས་བཞི་ཡོད་མཁན་དང་དྲུག་ཡོད་མཁན་འདྲ་བོ་ད་དེ་འདྲའི་གི་ཁྱད་པར་འདྲ་བོ་ཏོག་ཙམ་ཏོག་ཙམ་ཤེས་ཐུབ་མ་ཐུབ། ང་ཞེ་དྲག་དེ་འདྲ་གང་མི་འདུག་ང་ཚོ་བོད་པ་གི་ལོག་གི་འབྱུང་ཁུངས་འདྲ་དེ་བཤད་ཡོང་དུས་གོས་ཤེས་དེ་ཚོ་ནང་ལོགས་ལ་གཅིག་རྒྱུ་ཡོད་མེད་མི་ཤེས་ཏེ། བོད་ལ་གཉེན་སྟོན་དང་དེ་འདྲའི་སྐབས་སུ་གོས་ཤེས་ཟེར་ཡོད་རེད་བ། གོས་དཀར་པོ་གོས་ཁ་དེ་འདྲ་གྱོན་ནས་གོས་ཤེས་བྱེད། གོས་ཁ་གྱོན་གི་མེད་པ་ཡིན་ན་དར་གོས་ཆེན་ལ་སོགས་པ་གྱོན་ཡོང་བ་ཡིན་ན་ཡང་ད་ལྟ་གོས་ཤེས་བྱེད་ཡོང་དུས་གནའ་སྔ་མོའི་སྲོལ་འདྲ་བོ་ཅིག་གི་ཐོག་ནས་ལོག་གི་བལ་གྱིས་བཟོས་པ་དང་འབྲེལ་ཡོང་དུས་ལོག་གི་འབྱུང་ཁུངས་འདྲ་བོ་ཅིག་ལོག་ཟེར་ཡ་ཅིག་འཛམ་བུ་གླིང་འདི་སྲིད་སྟངས་འདྲ་བོ་ཡོང་སྟངས་འདི་དེ་ཚོ་ཤེས་དགོས། དེ་ཡིན་དུས་ད་ཁ་ཤས་ཀྱིས་ལྷ་ནས་མར་སླེབས་རེད་ཟེར་བའི་བཟོ་འདྲ་བོ། ཁ་ཤས་ཀྱིས་ཀླུ་ནས་ཡར་ཡོང་རེད་ཟེར་བའི་བཟོ་འདྲ་བོ། དེ་ནས་ལོག་གི་བལ་དེ་ཚོ་སྤྲིན་པ་ལ་དཔེ་སྦྱར། བལ་འདམ་མཉེན་དང་ཁེ་མཉེན་དང་གཡུ་མཉེན་དེ་ཚོ་དེ་ནམ་མཁའ་ནང་མཁའ་འགྲོ་མ་དེ་ཚོ་དང་ཕར་དཔེ་རྒྱན་གཟུགས་རྒྱན་འདྲ་བོ་ག་ལབ་དགོས་ན་ཕར་སྦྱར་ནས་ད་དེ་འདྲའི་གི་འགྲེལ་བཤད་མང་པོ་རྒྱག་གི་འདུག་བ། ང་ཚོ་མི་བཀོལ་སྤྱོད་བྱེད་ཡག་གི་ད་ལམ་དང་ལུགས་སྲོལ་དེ་གི་འབྱུང་ཁུངས་དེ་ཨ་རབ་ལ་ཕར་གཏུགས་ཀྱི་འདུག་ཨི་རན་གྱི་འབྲོག་པ་དེ་ཚོ་རེད་ཟེར། ད་ཚང་མས་གཅིག་གྱུར་འདྲ་ཡིན་མིན་མི་ཤེས། ད་མང་ཆེ་གཅིག་དེ་འདྲ་འདྲ་ལབ་བསྡད་འདུག་ཨི་རན་ཟེར་ན་ད་ལྟ་ཨ་རབ་ཀྱི་ད་ང་ཚོ་གནའ་སྔ་མོ་ཡིན་ན་སྟག་གཟིག་ཟེར་དེ་གི་ལྟེ་བ་དེ་ཡིན་ས་རེད་བ། སྟག་གཟིག་གོང་མ་གི་འབྱུང་ཁུངས་འདྲ་ལྟེ་བ་དེ་ཡིན་ས་རེད། སྤྱིར་བཏང་གི་ཨི་རན་དང་ཨི་རག་དེ་ཚོ་དེ་ཕྱིའི་རྒྱལ་ཁབ་ལོགས་ཀ་རེད་མ་གཏོགས་གནའ་སྔ་མོ་ཞེ་པོ་ཞེ་པོ་ཁྱད་པར་ཟེར་མཁན་མེད་པ། དུས་ཡུན་རིང་པོ་ཅིག་ལ་དེ་ཚོ་གཅིག་འདྲ་བོ་རེད་དེ། དེ་འདྲའི་སྐབས་མང་པོ་ཡོད་རེད་བ། དེ་ཚོ་གི་ས་ཆ་དེ་ཚོ་དེ་ཨེ་ཤེ་ཡ་གི་རིག་གཞུང་གི་འབྱུང་ཁུངས་འདྲ་བོ་བརྩི་གི་ཡོད་རེད་བ། ལག་ཤེས་ཡིན་ན་རེད། སྐད་ཡིག་ཡིན་ན་རེད། ད་འགྲོ་བ་མི་ཡི་སྤྱི་ཚོགས་ཀྱི་དཔལ་ཡོན་མང་པོ་ཅིག་ད་ལྟ་ཨི་རག་གི་ཕྱོགས་གཉིས་ཀྱི་བར་ནས་དར་ཤག་ཟེར་ཡ། དང་པོ་ཨི་ཇིབ་ནས་དར། ཨི་ཇིབ་ནས་ཡར་ཡོང་ནས་ཨ་ནི་བར་དུ་དར་ཚན་ཆེ་ཤོས་འདྲ་བོ་དེ་ཨི་རག་དང་ཨི་རན་ནས་བྱུང་བ་རེད་ཟེར། ད་ལྟའི་ནུབ་ཕྱོགས་དང་ཕྱི་འཛམ་བུ་གླིང་ལ་སྐད་གྲགས་ཆེ་བ་མང་པོ་བྱས་ཏེ་དེ་གི་རྗེས་ལ་གྷི་རིག་ནས་བྱུང་བ་རེད་ཟེར། ཁོ་ཚོས་ནུབ་ཕྱོགས་ཀྱི་བཤད་སྟངས་དེ་རེད། ད་ང་རང་ཚོ་ཡིན་ན་ཚང་མ་རྒྱ་གར་དང་རྒྱ་ནག་ལ་ཚུར་ཁུངས་གཏུགས་ཡོད་རེད་བ། ད་གང་ལྟར་ཨི་རན་གྱི་འབྲོག་པ་དེ་ཚོ་གིས་གནའ་རི་དྭགས་གནའ་ཟེར་དེ་ཟིན་ནས་གཡུང་ལ་ཕབ་ནས། ཁོ་རང་ཚོ་གསོ་ཚགས་བྱས་ནས་ཐོག་མ་གི་འགྲོ་བ་མི་གི་ལུག་ཟེར་དེ་བེད་སྤྱོད་བཏང་ཡ་དེ་དེ་ནས་འགོ་བཙུགས་པ་རེད་ཟེར། ད་རི་དྭགས་ཡིན་པའི་སྐབས་སུ་བསད་ནས་ཤ་ཟ་ཡ་ད་ག་རེ་ཡིན་ན་ཡོང་ཆོག་གི་རེད་བ། ད་སྒོ་ཟོག་ཅིག་ཉར་ཡ་དེ་ད་ཐོག་མ་ཁོ་ཚོ་རེད་ཤག་ཟེར། ཁོ་ཚོས་ཀྱང་ཐོག་མའི་ཆ་ལ་དེ་བསད་ནས་ཟ་ཡ་ད་དེ་འདྲའི་གི་རྩིས་མ་ཡིན་པ་དེ་གི་སྤུ་དེ་ལ་བལྟས་ནས། སྤུ་དེ་གི་ཁོ་རང་ཚོ་གི་དུག་ལོག་དང་གྱོན་ཆས་དང་དེ་ནས་འདྲ་མི་འདྲ་བཟོ་ཡ་ཡོད་པ་དེ་ཧ་གོ་ཡོང་དུས། དེ་གསོ་ཚགས་བྱེད་ཡ་འགོ་དེ་ཨི་རན་ནས་བཙུགས། ཐོག་མའི་ཆ་ལ་ཁོ་རང་ཚོ་ལ་མ་གཏོགས་དེ་ལག་རྩལ་འདི་མེད་ཡིན་ཙང་། མི་མང་པོ་ཅིག་དེ་འབྱུང་ཁུངས་འདྲ་དེ་ཤེས་ཀྱི་ཡོད་མ་རེད་ཟེར། ཤེས་ཀྱི་མེད་ཡིན་ན་ཁོ་ཚོས་ཀྱང་མ་ཤེས་ཡ་ཅིག་གསང་བ་བྱས་ནས། ལུག་གི་བལ་དེ་གི་སྐུད་པ་དང་དེ་ཐག་པའི་དུག་ལོག་ས་གདན་འདྲ་བོ་དང་འདྲ་མི་འདྲ་བཟོས་ནས་ཅིག་བཙོངས་ནས་ད་ཁོ་ཚོ་ལ་ཚོང་ཞེ་པོ་བྱུང་ཡོད་རེད་ཟེར། དེ་ནས་ཕྱིས་སུ་དེ་ཡོ་རོབ་པ་དེ་ཚོ་གིས་ཧ་གོ། དེ་ག་ནས་ཡོང་གི་ཡོད་པ་དེ་ཚོ་དེ་ཧ་གོ་ནས་ཕར་གྱི་ཚུར་གྱི་ཁོ་རང་ཚོ་ལུག་གསོན་པོ་དེ་འདྲ་ཡར་ཉོས་ནས། ཡོ་རོབ་ལ་ཉོས། དེ་ནས་དབྱིན་ཇི་ལ་ཉོས། དེ་ནས་ཡོག་ཡོག་ལ་ཨི་རན་གོང་མ་ཁ་ཤས་ཀྱིས་སོ་སོའི་གྲོགས་པོ་དེ་འདྲ་ལ་ལུག་དེ་འདྲ་རྔན་པ་སྤྲད། ནས་ལུག་གི་སྤུ་གི་བེད་སྤྱོད་དེ་འདྲ་ཡོད་པའི་འགྲེལ་བཤད་བརྒྱབ་ནས། ད་དེ་འདྲ་བྱས་ནས་ལུག་ཟེར་ཡ་དེ་འཛམ་བུ་གླིང་ལ་ཚུར་ཁྱབ་ཡོང་ཡ་དང་མི་སྒོ་ཟོག་ཅིག་ཉར་ཡ་གི་ལམ་དང་ལུགས་སྲོལ་འདྲ་བོ་དེ་དེ་ནས་བྱུང་བ་རེད་ཟེར་ནས། ཨོ་ད་བཤད་སྟངས་འདྲ་བོ་ཅིག་དེ་འདྲ་ཡིན་ས་རེད། ད་ང་རང་ཚོ་གི་གླིང་སྒྲུང་དང་ངག་རྒྱུན་ནས་བཤད་སྟངས་བལྟས་ཡ་ཡིན་ན་ལུག་ཟེར་ཡ་དེ་བལ་པོ་ནས་ཡོང་བསྡད་པའི་བཟོ་འདྲ་ཅིག་བལ་པོ་གི་ལུག་ཟེར་ཡ་དེ་ག་འདྲས་བྱས་ནས་ཐོག་མར་བེད་སྤྱོད་བཏང་ཡོད་མེད་དེ་ག་འདྲ་ཤེས་ཡོད་ང་ད་ལྟ་དྲན་གྱི་མི་འདུག་ཏན་ཏན་ཅིག་ཤེས་ཡོད་རྒྱུ་རེད་བསམ་གྱི་འདུག་ཡང་ན་ལྷ་ཡུལ་ནས་མར་ཁྲིད་ཡོང་བ། ཡང་ན་ཀླུ་ཡུལ་ནས་ཡར་ཁྲིད་ཡོང་བ། སྤྱིར་བཏང་གི་ལུག་ལ་རིགས་འདྲ་བོ་དེ་ཤེས་ཡོང་དུས་ང་ཚོ་བོད་པ་གི་ལྷ་ལུག་དང་ཀླུ་ལུག་དང་གཉན་ལུག་ཟེར་གི་རིགས་གསུམ་བཤད་དང་། འཛམ་བུ་གླིང་གི་ད་ལྟ་ཁོ་རང་ལུག་ཁ་ཞིབ་འཇུག་བྱེད་བསྡད་མཁན་སྡེ་ཚན་ཡིན་ན་ལུག་གི་རིགས་དེ་འཛམ་བུ་གླིང་ལ་ཞིབ་ཕྲ་འདྲ་བོ་མར་དབྱེ་བ་ཡིན་ན་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་ཟེར། ལུག་མ་འདྲ་བ་རིགས་མ་འདྲ་བ་ཟེར་ཡོད་ད། ལུག་ཁོ་རང་རེ་རེ་གི་བརྩིས་པའི་གྲངས་ཀ་འདྲ་བོ་དེ་ད་ལྟའི་ཆར་བརྩིས་པ་ཡིན་ན་ས་ཡ་1000་ཙམ་ཅིག་ལྷག་ཙམ་ཅིག་ཡོད་རེད། དེ་ནང་ལོགས་ནས་མང་ཤོས་དེ་ད་ལྟའི་ཆ་ལ་བྱས་པ་ཡིན་ན་རྒྱ་ནག་གི་ཁོངས་གཏོགས་ལ་ཡོད་རེད། ད་དེ་ནང་ལོགས་ལ་བོད་དང་ནང་སོག་དང་ཤིན་ཅང་དེ་ཚོ་ཚུད་འགྲོ་གི་ཡོད་རེད་བ། དེ་གི་རྗེས་ལ་ཨོ་སི་ཁྲོ་ལི་ཡ་དང་ཡིན་ས་རེད། དེ་ནས་ཨ་རི་དང་དབྱིན་ཇི་དང་ཡོ་རོབ་དེ་གའི་ག་ས་ག་ལ་ལུག་ཞེ་དྲག་ཡོད་རེད། ཁ་སང་བདུན་ཕྲག་སྔོན་མ་དེ་ལ་ཧྥ་རན་སི་གི་ལུག་ཐམས་ཅད་སྤྱང་ཀི་གིས་ཟ་འགྲོ་གི་ཡོད་ཟེར་བ། དེ་ཙང་ཧྥ་རན་སི་གི་འབྲོག་པ་དེ་ཚོ་གིས་ཧྥ་རན་སི་གཞུང་ལ་ཡ་སྙན་ཞུ་བརྒྱབ་ནས་སྤྱང་ཀི་དེ་ཚོ་བསད་ཆོག་ཡ་དང་། ཡང་མིན་ན་གཞུང་གིས་སྟངས་འཛིན་བྱས་ནས་ལུག་སྲུང་སྐྱོབ་བྱེད། སྤྱང་ཀི་དེ་ག་རེ་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཡང་མིན་ན་ལུག་བདག་པོ་སྤྱང་ཀི་བསད་ཆོག་ཡ་གི་དེ་བཀའ་འཁྲོལ་འདྲ་བོ་ཆོག་མཆན་རིགས་དགོས་ཀྱི་འདུག་ཟེར་གི་འདུག་བ། བོད་ནས་སྤྱང་ཀི་བསད་ཆོག་ཡོད་ས་མ་རེད་བ། དེ་ལྟར་སྤྱང་ཀི་དེ་ཚོ་དེ་ཨི་ཊ་ལི་ནས་ཡར་ཧྥ་རན་སི་ནང་ལོགས་ལ་བཙན་འཛུལ་བྱས་ནས་ས་མཚམས་བརྒལ་ནས་ཡོང་ནས་ཧྥ་རན་སི་གི་འབྲོག་པ་དེ་ཚོ་གི་ལུག་ཚང་མ་ཤོག་གུ་ཕུད་འགྲོ་གི་འདུག་ཟེར། ཤོག་གུ་ཕུད་ཟེར་ད་ང་ཚོ་ཕ་ཡུལ་སྐད་འདྲ་བོ་རེད། ཁྱེད་རྣམ་པས་གོ་གི་ཡོད་སྲིད་པ་རེད། སྤྱང་ཀི་ཟེར་ཡ་དེ་མ་རབས་ཤིག་རེད་བ། གཅིག་བསད་ནས་ཟ་དེ་ན་འགྲིག་གི་ཡོད་རེད་དེ། ཁོ་དེ་བྱེད་གི་མི་འདུག་ག་ཚོད་སོ་སོ་དེ་བསད་ཡ་མ་ཐུབ་གི། གཅན་གཟན་གཞན་པ་སེང་གེ་དང་གཟིག་དང་སྟག་དང་འདི་འདྲ་ཡིན་ན་གཅིག་བསད་ཚར་དུས། དེ་ཟ་མ་ཚར་གི་བར་དུ་ལ་གྲོད་ཁོག་མ་ལྟོགས་གི་བར་དུ་གཞན་དག་བསད་ཡ་གི་རྩིས་རྒྱག་གི་མི་འདུག་སྤྱང་ཀི་བསད་དེ་ཁོ་ག་ཚོད་བསད་ཐུབ་ན་དེ་ཁོ་དགའ་བོ་བྱས་ནས་བསད་ཡ་དེ་མ་གཏོགས་ཟ་ཡ་དེ་ཁོ་གཙོ་བོ་བྱེད་གི་མི་འདུག་འོ་ད་དེ་ནས་ཕར་འཁྲུལ་འགྲོ་གི་འདུག་གང་ལྟར་ལུག་ཟེར་ཡ་དེ་མེད་ས་གང་མེད་རེད། ལྷོ་ཨ་མི་རི་ཀ་འདི་ག་ལ་ལུག་ཞེ་པོ་འདུག་བ། བྷ་ར་ཛིལ་འདི་ཚོ་དང་། དེ་རེད། ད་ང་ཚོ་བོད་པ་གི་ལུག་ལ་རིགས་འདྲ་ཆེ་ཅིག་གི་བཞི་བཤད་ཡག་གི་ལུགས་སྲོལ་དེ་འདྲ་འདུག་བ། མང་ཆེ་བ་དེ་སྤུ་མདོག་དང་བཟོ་ལྟ་གི་ཆ་ནས་བཤད་ཀྱི་ཡོད་རེད། ད་དེ་ཚན་རིག་པ་ཡིན་ན་སུ་ཡིན་ན་གཅིག་པ་རེད་བ། ང་ཚོ་བོད་པ་གི་ལུག་གི་སྤུ་མདོག་དང་དེ་ཚོ་ལ་ཐ་སྙད་བཏང་ཡོང་དུས་རྩྭ་རྩྭ་ཟེར་དེ་མང་པོ་རྒྱག་གི་རེད་བ། ལུག་ནག་རྩྭ། རྒྱ་རྩྭ། ཁམ་རྩྭ། སྔོ་རྩྭ་ཟེར། ཨ་ནི་གཙོ་བོ་དེ་ཁོ་གདོང་པ་ལ་གདོང་པའི་གཡས་གཡོན་དེ་བ་གི་སྤུ་མདོག་ཏོག་ཙམ་མ་འདྲ་བ་དང་། རྐང་པ་དེ་ཚོ་གི་རྩྭ་ཧེ་ཟེར་གི་མ་རེད་ད། དེ་ཚོ་གི་སྤུ་མདོག་དེ་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཆེ་ཡོང་གི་ཡོད་རེད་བ། ད་ལུག་དཀར་པོ་འདྲ་བ་བྱས་ན་གཟུགས་པོ་སྤྱིར་བཏང་གི་བལ་དེ་ཕལ་ཆེ་བ་གཅིག་པ་རེད་བ། དེ་ནས་རྭ་ཅོ་དང་རྔ་མ་དེ་ཚོ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། ད་དེ་ཚོ་ལ་བརྟེན་ནས་ང་ཚོ་བོད་པ་གི་ལུག་གི་རིགས་ཆེན་པོ་བཞི་ཟེར་ཡས་དེ་ག་རེ་ཟེར་དུས། བོད་པ་གི་ལུག་མ་རེད། ད་བོད་པའི་བཤད་སྲོལ་གི་ནང་ལོགས་ལ་གནའ་སྔ་མོ། ཁམ་རྩྭ་རྔ་ལེབ་སོག་པོའི་ལུག་ཟེར། རྔ་མ་ལེབ་ལེབ་ཡིན་མཁན་སོག་ལུག་རྔ་ཆེབ་ཟེར་ནས་རྔ་མ་རིང་པོ་ཡོད་མཁན། ཨ་ནི་ཁམ་རྩྭ། རྭ་ཅོ་ཐུང་ཐུང་ཡིན་མཁན་དེ་སོག་པོའི་ལུག་རེད་ཟེར། རྒྱ་རྩྭ་རྭ་ཁྲ་བ་སྤུའི་ལུག་ཟེར། རྭ་ཅོ་སྦོམ་པོ་མེད་མཁན་རྭ་ཅོ་ཁྲ་བོ་ཡིན་མཁན་གྱི་ལུག་རྒྱ་རྩྭ་དེ་འདྲ་དེ་བ་སྤུ་ལ་མང་པོ་ཡོད་ཡིན་རྒྱུ་རེད་བ། ནག་རྩྭ་ཨ་མོང་བྱང་གི་ལུག་ཟེར། ལུག་ནག་རྩྭ་ཨ་མོང་རྭ་ཅོ་ཨ་མོང་རེད་བསྡད་མཁན་ཚོ་མང་ཆེ་བ་དེ་བྱང་གི་ལུག་རེད། བྱང་པའི་ལུག་སྔོ་རྩྭ་རྭ་ནག་ཚ་བའི་ལུག་ཟེར། ལུག་སྔོ་རྩྭ་རྭ་ཅོ་ནག་པོ་རེད་བསྡད་མཁན། སྤྱིར་བཏང་གི་ལུག་མང་ཆེ་བ་ཅིག་རྭ་ཅོ་དཀར་པོ་རེད་བསྡད་ཡོད་རེད་བ། ལུག་དཀར་པོ་དེ་རྭ་ཅོ་དཀར་པོ་རེད་ཤག་ལུག་ནག་པོ་མང་ཆེ་བ་དེ་རྭ་ཅོ་ནག་པོ་འདྲ་བོ་རེད། ཡིན་ན་ཡང་ཚ་བ་ཀོང་གི་ལུག་དཀར་པོ་ཡིན་ན་ཡང་རྭ་ཅོ་མང་ཆེ་བ་ནག་པོ་རེད་བསྡད་ཡོད་རེད་དེ་ལབ་པ་ཟེར། སྔོ་རྩྭ་རང་ན་ཚ་བའི་ལུག་ཚ་བ་སྒང་ལུག་མང་པོ་ཡོད་ནི་རེད། ཚ་བ་སྒང་གི་ལུག་རྫོང་ཕབ་ཟེར་ནས་དེ་འདྲའི་གི་ཡང་སྒྲུང་འདུག་ཚ་བའི་མདའ་རྫོང་དང་ལུག་རྫོང་དང་ཟེར། དེ་ནས་ཕར་ཁྱེད་རང་ལ་དབྱེ་བ་ཡིན་ན་ང་ཚོ་མར་ཁམས་ཀྱི་ཕྱོགས་དང་དབུས་གཙང་ཕྱོགས་ཀྱི་ལུག་ལ་ཁྱད་པར་ཡོད་རེད་ཟེར་གྱི་ཡོད་རེད། རྭ་རིང་གཟུགས་རིང་ཁ་ཆུ་རིང་དཀར་པོ་ཤང་ཡང་ཁམས་ཀྱི་ལུག་ཟེར། སྔོན་མ་དེ་རིགས་བྲིས་ཡོད་རེད། རྭ་ཅོ་རིང་པོ་གཟུགས་རིང་པོ་ཁ་ཆུ་རིང་པོ་ཕར་ལྟ་དུས་ཤང་ཡང་མ་དེ་ཚོ་དེ་ཁམས་ཀྱི་ལུག་ཡོད་རེད་ཟེར། རྭ་ཐུང་གཟུགས་ཐུང་ཁ་ཆུ་ཐུང་ནག་པོ་སྤུ་རྫོགས་དབུས་ཀྱི་ལུག་ཟེར། སྤུ་ཐུང་ཐུང་རྭ་ཅོ་ཐུང་ཐུང་བལ་གྱི་ཁ་ཆུ་ཐུང་ཐུང་ལུག་ནག་པོ་སྤུ་རྫོགས་པོ་ཡོད་མཁན། འོ་དེ་འདྲའི་དབུས་པའི་ལུག་ཟེར། འཁྲུག་ལུག་ཡིན་ན་ཅིག་ལབ་དགོས། ད་དེའི་སྤུ་དེ་གི་འཁྲུག་བཏགས་ཡོད་རེད་བ། ལུག་ནག་པོ་མང་པོ་ཞེ་དྲག་རེད། དེ་ཡར་བརྩི་དགོས། འཁྲུག་ནག་པོ་དེ་ཚོ་དེ་ཚོས་བཙོས་ཀྱི་རེད་པས་མ་རེད། ཁོ་རང་བལ་ནག་པོ་ཡོད་རེད་བ། འཁྲུག་ལུག་ཟེར་དབུས་གཙང་ལ་ཡོད་དེ་གི་ལུག་དེ་ཚོ་ཁ་ཆུ་དེ་འདྲ་མང་པོ་མེད་པ་བྱས་ནས་ཨ་ནི་ལུག་ཁོ་རང་གི་བལ་རྦད་དེ་ཕར་རྫོགས་པོ་ཞེ་པོ་མཐུག་པོ་ཞེ་པོའི་ནང་ལོགས་ལ་བཅུད་འཁོར་ནས། ད་ལྟ་སོག་ལུག་དང་ཨོ་སི་ཁྲུ་ལི་ཡ་ལུག་དེ་འདྲ་འདུག་བ། དེ་འདྲ་བོ་ཡོད་རེད། ད་དེང་སང་ཨོ་སི་ཁྲུ་ལི་ཡ་ལུག་ཁ་ཤས་འདུག་ལུག་རེ་རེ་ལ་བལ་རྒྱ་མ་མང་པོ་ཞིག་ཡོད་མཁན། བལ་རྒྱ་མ་50་60་དེ་འདྲ་ཡོད་མཁན། བལ་དེ་དུས་ཚོད་ལ་མ་འདྲ་བ་ཡིན་ན་ལུག་ཁོ་རང་འགྲོ་མི་ཐུབ་ཡ་དེ་འདྲ་འདུག་བ། དེ་ཚོ་ལ་བལ་གྱི་ཁ་ཆུ་དེ་ཞེ་དྲག་ཡོད་ན། བལ་ལ་བྱས་ན་བལ་དཀྱུས་མ་དང་བལ་གྱི་ཁ་ཆུ་དང་། ཨ་ནི་ལུ་གུ་གི་བལ་ལ་ཡིན་ན་ཡོད་ནི་ལབ་རེད་བ། ང་ཚོ་ཤིང་པར་བཞག་དུས་ཤིང་པར་ཡག་པ་དེ་ཚོ་བཞག་དགོས་པ་ཡིན་ན་ཨ་ནི་ལུ་གུ་དང་དེ་ཚོ་གི་ལོ་ཆུང་བ་གི་བལ་ལ་ཡོད་ནི་ཟེར་ཏེ། ད་དེ་ཡོད་ན་ཤིང་པར་དེ་ཡག་པ་དང་ཆུ་ཚོགས་ཆེ་བ་དང་། དཀར་བ་དང་ཡང་བ་དང་འཇམ་པ་དང་སྲ་འཇམ་ཡང་བ་ལྷ་ཡི་རྒྱུ་ཟེར་ཏེ་ཆགས་ཡོད་རེད་བ། འོ་དེ་འདྲའི་གི་ད་ལུག་ལ་རིགས་འདྲ་བ་དེ་ང་ཚོ་བོད་པ་ལ་བཤད་སྲོལ་མང་པོ་ཡོད་ས་རེད། ད་དེ་ནས་ལུག་གི་བེད་སྤྱོད་འདྲ་བ་དེ་ང་ཚོ་ཆ་མཚོན་པ་ཡིན་ན་ལུག་ཟེར་ཡ་དེ་བེད་སྤྱོད་གཏོང་ས་གི་སྒོ་འདྲ་བ་དང་སྤྱོད་སྒོ་མང་པོ་ཞིག་རེད་འདུག་བ། ངས་རྩེད་མོ་རྩེ་ནས་ལུག་ཟེར་ནོར་བུ་རློན་པ་རེད་ཟེར་ལབ་ཡོད་རེད། མགོ་རྭ་རྩེ་ནས་རྐང་ནེ་རྩེ་གི་བར་དུ་ལ་བེད་སྤྱོད་མེད་མཁན་རྐང་གཅིག་ཐེབས་རྡོག་ཙམ་ཅིག་ཡོད་མ་རེད། ཚང་མ་བེད་སྤྱོད་བཏང་ཆོག་ཡོད་རེད། ནོར་བུ་རློན་པ། ལུག་གི་མགོ་རྭ་ཅོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། འབྲེལ་ཡོད་དང་རྒྱན་ཆ་གི་རིགས་འདྲ་མི་འདྲ་བཟོས་ནས། ཁ་ཤས་ཀྱིས་རྭ་ཅོ་དེ་ག་འདྲས་བྱེད་ཀྱི་ཡོད་ན། མར་ལེབ་ལེབ་བཟོས་ནས། ད་དེང་སང་ཡིན་ན་འཕྲུལ་ཆས་ཀྱིས་ལས་སླ་བོ་རེད། གནའ་སྔ་མོ་ནས་དེ་འདྲའི་མར་ལེབ་ལེབ་བྱས་ནས་ནི་ཚུར་པང་ལེབ་འདྲ་བོ་བཟོས་ནས་ཅོག་ཙེ་དང་མི་བསྡད་ས་རྐུབ་བཀྱག་དེ་འདྲ་བཟོ་ཡག་གི་ལུགས་སྲོལ་ཡོད་ཟེར་བ། དེ་ནས་ལྷག་པར་རྐུབ་བཀྱག་གི་རྐང་པ་དེ་ཚོ་དང་བར་རུ་ལ་ཁྲ་རི་མོ་འདྲ་ད་ཤིང་ཡིན་ན་ཡང་ཡར་མར་བལྟས་ཚེ་རི་མོ་འདྲ་བོ་བཏོན་ནས་བསྒྲིགས་ཡོད་རེད། དེ་གི་ཚོ་ཚང་མ་འདི་རྭ་ཅོ་བཟོ། རྭ་ཅོ་ཁ་ཤས་ཁོ་དེ་ག་རང་རང་རྒྱ་ཚོ་ཡོང་འདྲ་དུ་མ་སོང་བ་བྱས་ནས་འགའ་གི་མགོ་གི་བྱས་ནས་དེ་དེ་ཆ་བསྒྲིགས་ནས་རྐུབ་བཀྱག་དེ་འདྲ་བཟོ་ཡོང་ནས་སྤུས་དག་ཤོས་ཡོད་ཟེར། དེང་སང་འགྲེམས་སྟོན་ཁང་ཁ་ཤས་ནང་དེ་འདྲ་འདུག་བ། པགས་པ་ནི་བཤད་མ་དགོས་པ་བྱས། ག་རེ་ཟེར་དགོས་རེད། ད་པགས་རྩག་ཉལ་ཐུལ། ཡར་ལངས་ནས་གོན་ནས་འགྲོ་ཡག་གི་ཕྱུ་པ་བཟོ་གི་ཡོད་རེད། མར་ཉལ་དུས་གོན་ཡག་གི་ཕ་གི་ནང་བཞིན་གྱི་གྲུ་བཞི་དེ་འདྲ་བཟོ་ནས་ད་མི་ཆེ་ཡ་དང་བཟའ་ཚང་དེ་འདྲ་ཡིན་ན་ལུག་དམར་མོ་ཤ་བཟན་བདུན་གྱི་པགས་པ་བསྟར་ནས་ཆེན་པོ་དེ་འདྲ་བཟོ་གི་ཡོད་རེད་བ། རྒྱས་སྤྲོས་བྱས། དེ་ནས་པགས་སྣམ། ལུ་གུ་གི་ཡིན་ན་ཚ་ཚ་ཚ་སྟོད་ཚར་རྒྱ། བལ་འདྲ་ཅིག་ཆ་མཚོན་པ་ཡིན་ན་ལྭ་བ། ཐག་པ། འོ་ཐག་འོ་ཐག་བ་ཟི་བལ་ཁྲ་ཟེར་དུས་ཤུགས་ཆེ་རིགས་བཙུགས་ཡོད་རེད། ཁོ་མཉེན་པ་ཡོད་རེད། དེ་གི་ཤུགས་ཆེ་ཡོད། རྩིད་པ་དེ་གྱོང་པོ་དེ་འདྲ་གི་བཟོས། དེའི་ཁ་ལ་ལྷ་ཡོང་དུས་དང་པོ་ལྷ་ཞིག་ཡོད་ན་ཁོ་མཁྲེགས་པོ་ཆགས་ནས་ཤུགས་ཞེ་དྲག་ཁེངས་ཡོད་མ་རེད། ད་དེ་ནས་སྐེ་རགས་ཧམ་ཧྲོ་ནས་བཙུགས་པའི་གི་ ཚེམ་བུ་རྒྱབ་ས་གི་སྐུད་པ་ནས་གྱེས་པའི་གི་ད་ཁོ་བལ་ཟེར་ཡ་དེ་བེད་སྤྱོད་ཞུ་ཡོད་རེད་བ། ང་རང་ཚོ་བེད་སྤྱོད་ཆེ་ཤོས་འདྲ་བོ་ཅིག་གོས་བརྩི་གི་ཡོད་རེད་བ། ལ་གོས། ད་དེང་སང་ཡིན་ན་དེ་རེད་མ་གཏོགས་གནའ་སྔ་མོ་ཡིན་ན་ཁྲོམ་ནག་པོ་དེ་ཚོ་ཡིན་ན་བལ་རེད། ང་ཚོ་ཕ་ཡུལ་གི་ལ་གོས་དཀར་པོ་དེ་ཚོ་ཡིན་ན་ཡང་གོས་རེད། ལ་གོས་ཟེར་གི་རེད་བ། ལ་གོས་དང་རྗེ་བཙུན་སྒྲོལ་མ་གི་བསྟོད་པ་ནང་ལོགས་ལ་ལྷ་མོ་ལ་གོས་ཡང་དག་ལྡན་པ་ཟེར་གཉིས་དང་འཁྲུགས་ནས་དེ་འདྲའི་གི་སྒྲུང་མང་པོ་བཤད་ཡ་ཡོད་ལེ་ད། ང་ཚོ་སུམ་རྟགས་སྙན་ངག་དང་དག་ཆ་གི་འགྲོ་སྟངས་དེ་མ་ཤེས་པ་ཡིན་ན་སྒྲ་འདྲ་བོ་འདྲ་བོ་གོ་གི་ཡོད་རེད་བ། སྒྲོལ་མ་འདོན་ཡོང་དུས་ལྷ་མོ་ལ་གོས་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་ཏུ་བསྐྱོན་མ་ཡིན་ཅིག་ཟེར་གྱི་ཡོད་རེད་བ། ལྷ་མོ་ལ་གོས་ཟེར་དུས་ལྷ་མོ་ལ་གུས་པ་དགའ་ཞིང་གུས་ས་རྒྱབ་ཀྱི་གུས་རྒྱབ་གུས་དེར་བ་ཡིན་ཏེ། ང་ཚོ་གཟུགས་པོ་ལ་གོན་ཡ་དེ་ག་ན་རོ་གོ་ས་རྒྱབ་གོས་གཅིག་དེ་ན་རོ་རེད། གཅིག་འགྲེང་བུ་རེད། ཡིན་ན་སྒྲ་འདྲ་བོ་སླེབས་ཡོད་རེད་བ། ལ་གོས་ཟེར་ཡོང་དུས་ལ་བ་གི་གཟུགས་ཀྱི་གོས་འདྲ་བོ་ཅིག་ལ་གོ་དུས། ཨ་ནི་ཁོ་གི་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་བུ་མོ་ལ་བ་གི་གཟུགས་ཀྱི་བའི་གོས་ལ་གོས་གོན་བསྡད་མཁན་བུ་མོ་དཀར་པོ་འདྲ་བོ་ཅིག་ཡོད་པའི་གི་སྣང་བ་འདི་ཤར་ཡོད་ཟེར་བ། དེ་ཙང་ད་ཁོ་གི་མི་ལ་འགྲེལ་བཤད་རྒྱབ་དུས་དང་རྗེ་བཙུན་སྒྲོལ་མ་གི་ཞལ་གཟིགས་སྟངས་དེ་གི་འགྲེལ་བཤད་བཏང་ཡོང་དུས་ཨ་ནི་ལ་བ་དཀར་པོའི་གོས་འདི་གོན་བསྡད་མཁན་གི་བུ་མོ་དེ་འདྲ་ཅིག་གི་ང་ལ་ཞལ་གཟིགས་པ་དང་ལུང་བསྟན་རྒྱབ་ཡོད་དང་དེ་འདྲ་བཤད་ནས། དེ་འཁྲུལ་མེད་ཡིན་པ་དང་ཡང་དག་པ་ཡིན་པའི་གི་རྒྱུ་མཚན་འདྲ་བོ་དེ་ལ་ནི་ལྷ་མོ་ལ་གོས་ཡང་དག་ལྡན་པ་ཟེར་དེ་དངོས་གནས་རེད་ཤག་ལ་བ་དཀར་པོའི་ཕྱུ་པ་གོན་མངོན་སུམ་ཁོ་རང་གོན་ང་ལ་ཞལ་གཟིགས་ཟེར། ད་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་ཡོང་གི་ཡོད་ད། དེ་མ་ནོར་བ་བྱེད་དགོས་རེད་མ་གཏོགས་ཡ། ད་དེ་ནས་ཤ་དང་ཚིལ་དང་རྒྱུ་མ་ནི་ད་བཤད་མ་དགོས་པ་བྱེད། ད་དེ་ནས་མར་བཙོ་དང་རིལ་མ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡང་ཁོ་ལུད་རེད་བ། ང་ཚོ་འབྲོག་པ་གི་ས་འདྲ་ཅིག་ཡིན་ན་ལུད་ཟེར་དེ་རིན་ཐང་ཞེ་དྲག་གི་ཚོར་གི་ཡོད་ཀྱི་མ་རེད། ད་ཞིང་པ་ཡིན་ན་ལུད་ཀྱི་རིན་ཐང་དེ་ག་ཚོད་ཡིན་པ་དེ་ཧ་གོ་གི་འདུག་བ། འདུག་བ་ཡིན་ན་ལུད་ཉོ་དགོས་ཀྱི་ཡོད་ད། ཚང་མ་ཉོ་དགོས་ཀྱི་འདུག་བ། གོང་མ་ཆེ་དགུ་ཆེ་རེད་ཤག་ལུད་ཟེར་ཡ་དེ། སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ། ཇི་ལྟར་གྲོང་ཁྱེར་སེར་ཞིང་མི་གཙང་ལུད། དེ་ནི་བུ་རམ་ཤིང་པའི་ཞིང་ལ་ཕན་ཟེར། གྲོང་ཁྱེར་ནང་ལོགས་ཀྱི་མི་གཙང་བ་བརྩི་བསྡད་ཡ་གི་ལུད་ཉ་བའི་ཉོ་བའི་དེ་ཚོ་དེ་ཕྱོགས་གཅིག་ནས་མི་གཙང་བ་རེད་དེ། ཕྱོགས་གཞན་པ་གཅིག་ནས་ང་ཚོ་གི་ཁ་ལག་ནས་ཞིམ་ཤོས་མངར་ཤོས་བུ་རམ་ཟེར་ཡ་དེ་སྐྱེ་ཡ་ལ་ནི་མེད་དུ་མི་རུང་བ་ཞེ་པོ་གི་ཕན་ཐོགས་ཆེན་པོ་ཡོད་གསུངས་ཡོད་རེད་བ། འབྲོག་པ་ཡིན་ན་ཡང་ར་དང་ལུག་དང་ཟོག་སེམས་ཅན་ག་རེ་ཡིན་ན་དེ་གི་ལྕི་བ་དང་རུལ་མ་དེ་ཚོ་དེ་ཞེ་དྲག་གི་གནད་འགག་ཆགས་ཡོད་རེད། དེ་ཚོ་ལ་བརྟེན་ནས་ས་ཆ་དེ་ལ་ལུད་རག་ནས་དེ་རྩྭ་རྩི་ཤིང་ཡར་སྐྱེ་གི་ཡོད་རེད་བ། དེ་ང་ཚོ་གིས་ཚོར་གི་ཡོད་མ་གོ། དེ་སྐྱེ་ཡ་དེ་ཚོ་རང་བཞིན་གྱིས་ད་སོ་སོའི་བསོད་ནམས་འདྲ་བོ་ཅིག་སྐྱེས་ནས་ཤོད་རྒྱུ་རེད་བསམ་གི་ཡོད་རྒྱུ་རེད། གཅིག་བྱས་ན་བསོད་ནམས་ཀྱི་སྟོབས་ཀྱིས་སྐྱེ་རེད་ཟེར་ན་ད་ནང་ཆོས་བཤད་སྟངས་བྱས་ན་འགྲིག་གི་ཡོད་རེད་དེ། ལུད་ཟེར་དེ་མེད་པ་ཡིན་ན་སྐྱེ་གི་ཡོད་མ་རེད་བ། གང་ལྟར་དེ་འདྲ་བྱས་ཡོང་དུས་ད་ཁོ་གི་གཟུགས་པོའི་ནང་ལོགས་ལ་བེད་སྤྱོད་མེད་པ་ཅི་ཡང་མེད་པ་རེད། ཐ་ན་རྐང་པ་ཡན་ཆད། རྐང་པ་གི་པགས་པ་ལ་རྩ་ཧེ་ལབ་རེད་བ། རྩ་ཧེ་དེ་ཚོ་ཚུར་བཏབ་ནས། དེ་ནས་རྩ་ཧུག་བཟོས་ནས་རྩམ་པ་བླུགས་ས་དང་ཇ་བླུགས་ས་དེ་འདྲ་བཟོ་ཡོང་དུས། ཡང་ཁོ་དམིགས་བསལ་གྱི་གོང་ཆེན་པོ་དང་རིན་ཐང་ཆེན་པོ་རེད། ཁོ་ལུས་ཀྱི་པགས་པ་དང་སྤུ་མདོག་དང་མ་འདྲ་བ་རྐང་པའི་གི་སྤུ་དེ་དང་དེ་གི་རི་མོ་དེ་ཐུན་མོང་མ་ཡིན་པ་ཡོད་རེད་བ། བྱས་ཙང་དེ་ཚོ་དེ་ཡག་པོ་རྙེད་ནས། ཁུག་མ་དེ་འདྲ་བཟོ་ནས་འཁྲབ་སྤྲད་ཡོང་དུས་ཡང་ཁོ་དེ་དང་དོད་བྱས་ནས་དམིགས་བསལ་གྱི་དེ་ཅ་ལག་ཁྱད་པར་བ་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ལུག་ཟེར་ཡ་དེ་བེད་སྤྱོད་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་ཆགས་ཀྱི་འདུག་བ།